ཡ་གྲོགས་པོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཏུ། ད་དེའི་ཐོག་ལ་དེ་རིང་ང་ཚོ་གི་གཙོ་བོ་ག་རེ་བརྗོད་བྱ་ག་རེ་ཡིན་ན་ཁོར་ཡུག་སྲུང་སྐྱོབ་ལབ་ཡ་དེ་རེད་བ། ཁོར་ཡུག་སྲུང་སྐྱོབ་ད་གཙོ་བོ་ང་ཚོ་ག་རེ་བྱེད་དགོས་འདུག་ལབ་པ་ན། ད་ང་རང་ཚོ་གི་ག་ཚོད་ཉན་ན་ཡང་ཤིང་སྡོང་ལ་སོགས་པ་ག་ཚོད་ཉན་ན་མ་གཏུབ་པའི་ཐབས་ཤེས་བཏང་ཡ་དང་། གད་སྙིགས་ལ་སོགས་པ་མེ་སྲེག་མི་བཏང་ཡ་དང་། དེ་ག་རེ་རེད་ལབ་ན། གཙོ་བོ་ང་རང་ད་དེང་སང་འཛམ་གླིང་འདིའི་ནང་ང་ཚོ་ཆུའི་དཀའ་ངལ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། སོང་ཙང་དེ་འདྲའི་ཆུའི་དཀའ་ངལ་མི་ཡོང་བའི་ཆེད་དུ་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་ཨ་ནི་གད་སྙིགས་ཡིན་ན་མེ་སྲེག་མི་བཏང་ཡ་དང་། ཆུ་ཡིན་ན་ག་ཚོད་ཉན་ན་ཡང་བསམ་བློ་བཏང་ནས་བེད་སྤྱོད་བཏང་ཡ་དང་། ཨ་ནི་ཆུ་དེ་ནས་རྒྱུག་བསྡད་ཡོད་ན་དེ་ནང་ནས་གད་སྙིགས་མི་བླུག་ཡ་གི་ཐབས་ཤེས། གད་སྙིགས་མི་ཤོར་ཡ་གི་ཐབས་ཤེས་བཏང་རོགས་ཅེས་ཞུ་ཡ་གཅིག་དང་། ཆུ་ཡོད་ན་ང་རང་ཚོ་མི་ཚེ་ཡོད་རེད། ཆུ་མེད་ན་མི་ཚེ་ཡོད་མ་རེད་རོ། སོང་ཙང་ང་ཚོ་མི་ཚེ་དེ་ཆུ་ལ་རླུང་དང་དེ་ལ་བརྟེན་ཏེ་ཡོད་རེད། སོང་ཙང་དེ་ལ་ང་རང་ཚོ་གིས་ག་ཚོད་བྱེད་ཡ་དེ་གཙོ་བོ་ང་ཚོ་ག་ཚོད་ཉན་ན་ཤིང་སྡོང་གཏུབ་ཡ་ཚབ་ལ་བཙུགས་ཡ། ག་ཚོད་ཉན་ན་བཙུགས་ཡ་གི་ཐབས་ཤེས་ཤུགས་ཆེན་པོ་བཏང་དགོས་རེད་མ་གཏོགས་པའི་གཏུབ་བསྡད་ན་ང་རང་ཚོ་མི་ཚེ་ཨ་ནི་སོ་སོའི་མི་ཚེ་ལ་སོ་སོ་གི་ཨ་ནི་ག་རེ་ལབ་དགོས་རེད། ད་མི་ཚེ་རྩ་མེད་བཏང་མཁན་ནང་གི་ནི་རྒྱུ་ནང་བཞིན་ཆགས་ཀྱི་ཡོད་རེད། སོང་ཙང་རྣམ་པ་ཚོ་གིས་ཐུགས་རྗེ་གཟིགས་ནས་ཤིང་སྡོང་གང་མང་བཙུགས།